རང་ཚོའི་ཀེམ་ལི་ཌར་ཨོ་ཕིས། ལས་ཁུངས་ཀེམ་གསུམ་པ་གི། ད་ངས་འདི་ནས་ཡར་འགྲོ་བྱེད་ད། ད་རེས་ཀེམ་གྱི་ཞབས་བརྟན་རེད་ཤག་ཟླ་བ་ཟླ་བ་ཞབས་བརྟན་བྱེད་ར། དེ་ཞབས་བརྟན་བྱེད་དེ་ཤག་ར། ངས་ཚང་མ་ལ་ངས་བཙན་གྱིས་བཙན་གྱིས་བྱེད་དགོས། ཡ་ཨ་ཅེ་བུ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁ་ལ་ཡ་ད་ཅིག་ལ་ད། ཨ་ནི་ད་ས་ཕྱོགས་གང་ས་ག་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ལ་ཨ་ནི་གུས་མོས་ཀྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད། ཨ་ནི་ད་ད་རིང་ང་ཚོ་གཞིས་གྲོང་གསུམ་པའི་གི་ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་གི་ཨ་ནི་འབོད་སྐུལ་ཞུ་བ་ནང་བཞིན་གྱི་ད་ད་རིང་ཉི་མ་གཉིས་པ་དེ་ལ་ཆགས་ཡོད་རེད། ཉི་མ་གཉིས་པ་དེ་ལ་ཆགས་དུས་ཙམ་པ་ད་དེ་རིང་མདང་དགོང་ཏོག་ཙམ་གྱི་བག་ཚ་ཉུང་དྲགས་པོ་ཆགས་སོང་། མང་ཆེ་ལ་འདང་མ་སོང་རོ། ད་དེ་རིང་ང་ཚོ་མང་ང་འདང་བྱས་ཡོད། ཀི་ལོ་50 50་55་ཙམ་ཅིག་ད་ཨ་ཊ་བརྫིས་བྱས་ཡོད། དེ་སོང་ཙང་ཨ་ནི་ད་ཁ་སང་ཨ་ནི་ཀམ་ལེན་ནང་ལ་ཞུ་བྲིས་འདུག་གསུང་གི་འདུག་ར། ཨ་ནི་མར་ཁུ་དང་ཅིག་གོ་རོམ་ཡིན་ན། གོ་རོམ་བླུགས་ཡོད་རེད་ཟེར་བ། གོ་རོམ་བླུགས་ནས་ཨ་ནི་ཏོག་ཙམ་ཡང་ཅི་ནི་དེ་མངར་ཆ་ཆེ་བྱེད་དུས་ཙམ་པ་ཨ་ནི་ཅི་ནི་དེ་ཏོག་ཙམ་མངར་ཆ་ཆེ། སྤྱིར་བཏང་གི་མཆོད་རྟེན་ལ་ད་ཡར་རྒྱས་ཕྱིན་ཡོད་རེད་དེ། ཡིན་ནའི་ད་ཚང་མ་ལོག་གི་འདོད་པ་ཅིག་གཏོང་ཐུབ་ཀྱི་མི་འདུག་ཨ། ཡིན་ནའི་ཨ་ནི་ང་ཚོ་གི་ནིའུ་ཡོག་དང་ནིའུ་ཇར་སི་གཉིས་ཨ་ནི་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན། ང་ཚོ་གཞིས་གྲོང་གསུམ་པ་ལ་ཆ་བཞག་ན་ཨ་ནི་སྤྲོ་སྐྱིད་སྒང་ལ་ཉི་མ་གསུམ་དེ་ལ་ཨ་ནི་ང་ཚོ་ལ་དངོས་གནས་དྲང་གནས་ཁོ་རང་ཚོ་གི་ད་དེ་འདྲའི་སྦྱིན་བདག་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་སྤྲོ་སྐྱིད་དེ་བཏང་ཡས་དེ་དཔེ་གནད་འགག་ཆེན་པོ་ཞེ་པོ་མཐོང་གི་འདུག་ར། ང་རང་བསམ་ཚུལ་ལ་གང་ཡིན་ཟེར་ན་རྒན་འཁོགས་ཚང་མ་ཅིག་འཛོམས་བྱས་ཨ་ནི་ཏོག་ཙམ་ཅིག་གཞས་འདྲ་བོ་འཁྲབ་དེ་འདྲ་ཅིག་སྣང་བ་སྐྱིད་པོ་ཅིག་ཞུ་གི་འདུག་ར། ཨ་ནི་ང་ཚོ་དགོང་དག་གཞས་འཁྲབ་དུས་ཁོ་རང་ཚོ་ཅིག་ཡར་ལངས་ནས་ཅིག་འཁྲབ་དེ་འདྲ་བྱེད་དུས་ང་ཚོ་ཡིན་ན་སེམས་པ་སྐྱིད་པོ་འདུག་ར། ཨ་ནི་དང་བླངས་ཚོགས་པ་ད་ཡིན་ཤག་ཤག་རེད། དེའི་སྒང་ལ་ཨ་ནི་ང་ཚོ་ད་ཁོང་ཚོ་ཟེར་ལ་ད་ཨ་མ་ཚོགས་པ་ཡིན་ལོ། ད་ང་ཚོ་ཨ་མ་ཚོགས་པ་དམིགས་བསལ་གང་ཡང་ཡོད་མ་རེད། ད་དང་བླངས་བྱས་ནས་རང་ཡོང་བཞག་རྒྱུ་རྐྱང་རྐྱང་རེད། ད་ནང་གི་ཨ་མ་རྐྱང་རྐྱང་རེད། ཡིན་ནའི་ཨ་ནི་རྒྱ་དཔོན་ལགས་ཀྱིས་འབོད་སྐུལ་ཞུས་པ་གཞིར་བཟུང་གིས་ང་ཚོ་སྤྲོ་སྐྱིད་དེ་ད་མ་བྱན་ག་དུས་ཡིན་ནའི་གནང་བསྡད་ཡོད་རེད། ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་དང་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་ཞུ་ཡས་ཡིན། ལག་གཉིས་ཐལ་མོ་སྦྱར་ནས་ཨ་ནི་ཐུགས་རྗེ་གནང་བཀའ་དྲིན་ཆེ་གནང་ཞུ་ཡས་ཡིན། མཐའ་དོན་དེ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དོན་ལྷུན་དུ་གྲུབ་ནས་ཨ་ནི་ང་རང་གཞིས་བྱེས་བོད་མི་མཉམ་འཛོམས་ཡོང་བའི་གི་ཨ་ནི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ལགས་ལགས། ཡ་ད་ ད་ད་རིང་གི་ཉི་མ་གཉིས་པ་འདི་རེད། བར་མཚམས་མ་གོ། དང་པོ་གཅིག་བཏང་ཚར་བ། ད་ད་རིང་ཉི་མ་ལ་སི་ཉི་མོ་འདི་རེད། ཨ་ནི་ཚང་མ་ལས་ཀ་བྱེད་མཁན་ཚང་མ་ད་རྣམ་པ་གཟིགས་རོགས་གནང་ཞུ་ཡ། བར་མཚམས་མར་ཁུ་ལ་དུ་དངོས་གནས་ཁོ་རང་མར་ཁུ་འདྲ་བོ་ཞིག་བཟོ་བ་ད། ཨ་པི་མ་ཁེ་ལེ། མཆོད་བརྙན་འདི་ཚོ་ལ་ཞིམ་པོ་ཡོང་བ་ཤོག་ད་རེས་ཉི་མ་གཉིས་པ། བཀྲ་ཤིས། देखो ना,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  देखो ना। ཧེད། ང་ཚོ་གི་འདི་མ་བྱན་ཚང་མ་གི་ཧེད་ཨ་ཅག་ཕུ་བོ་ཁོ་རང་རེད། དངོས་གནས་ཁོ་རང་། ཨ་ཡོད་ནང་གི་ད་ཡོད། སྒོ་ང་ནང་གི་གསེར་རི། ཨ་ཅག་ཕུ་བོ། ད་རིང་གི་ཉི་མ་གཉིས་པ་རེད། ད་བར་མཚམས་མ་གོ། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ང་རང་ཚོ་བར་མཚམས་མ་གོ་བཟོ་མཁན། མཐོང་དང་དེ་པུ་ར་བང་རིམ་བསྡད་ཤག་དེ་ཚང་མ། ད་འདི་ད་མེན་འགྲོ་ཡ། རོ་རི་ར་ཐོ། རོ་རི་ར་ཐོ། ཨ་ཅེ་བུ་བུ། ད་ང་རང་ཚོ་གི་གཞིས་གྲོང་གསུམ་པ་ན་ཡོད་ན་མེད་ན་ཁོ་རང་རེད། དཔལ་ལྡན་གསུམ་པ་ཟེར་མཁན། ཨ་ནི་དེ་ལ་ཡང་ཨ་ནི་དགའ་རྟགས་ཤིག་སྤྲད་རོགས། ཨ་ནི་དྲིལ་བུ་དམར་པོ་དེ་གཅིག་བརྡུང་རོགས། ཨ་ནི་འོག་གི་དེ་ལ་གུས་བརྩི་དེ་ཡིན་གཅིག་མིན་གཅིག་གནང་རོགས། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨོ་ཁེ། Lunch break, lunch break, lunch break. ཨ་ཅེ་བུ་ཁ་ལ་ས་མེད། Lunch break. Lunch break. Lunch break. པ་ནིར་བྱེད་རོགས། པ་ནིར། པ་ནིར་བྱེད་རོགས། དེ་སི་གྷི། བུ་རམ། ཆུ་ར་ཞིབ་ཞིབ་གཡག་གི་ཆུ་ར་འདྲ། ཨོ་རི་ཇི་ནལ་ཆུ་ར། འབྲི་གི་ཆུ་ར། ཨོ་འབྲི་གི་ཆུ་ར། ཨ་ནི་དེ་ཀ་ཇུ། དེ་སི་གྷི། བུ་རམ། བ་ཇི། ཤུ་ཤུ། བོད་ནས་ཁྱེར་ཡོང་རྒྱུ་ད། ཤུ་ཤུ། ཤུ་ར་ད་གི་པ་ནིར། ཨོ་རི་ཇི་ནལ་པ་ནིར། ཀ་ཇུ། ལགས་སོ། ཞུ་ར། བར་ཙ་མ་གུ། ཤེས་སོ། འདི་ལྗིད་ཁོག་ཤོད་དུ་ད། འདི་ལྗིད་ཁོག་ཤོད་དུ། ཨ་མེ། ཤི་ཤི་ལ། ད་དེ་ལ་དང་དུ་གཅིག་ཤོང་དགོས། ཨོ་ཀེ། ང་ད་ལྟ་ཕོ་གསར་དེ། བར་ཙ་མ་གུ་རེ་ཌི། གཅིག་གཉིས་བྱེད་རོགས། གཉིས་ནས་གསུམ་བཞི་ལྔ་དྲུག་བདུན་བརྒྱད། གཅིག་གཉིས་གསུམ། ཡ། གཅིག་ལབ་ད་གིན། ཅོ་དཔལ་ལྡན་གཙོས་པའི་ནི་ད་ང་རང་ཚོའི་སྤྱི་ཚོགས་ལ་ཞབས་ཕྱི་སྒྲུབ་མཁན་ཅིག་ད་ང་ཚོ་ནམ་རྒྱུན་སྐུ་མདུན་གྱིས་ནམ་རྒྱུན་We are social animal གསུང་བ་ནང་བཞིན་གྱི་ཨེག་ཤན་ག་ལ་ནི་སྤྱི་ཚོགས་ག་ལ་གནས་ག་ཚོད་རེད། མི་ཌི་ཡ་གཅིག་པོ་ན་མིན་པ་ང་ཚོ་གི་གྷ་རའུན་ཌི་གི་རི་ཡ་ལི་ཊི་ག་ལ་ཕེབས་ནས་ནི་འདུག་ཕྱག་ལས་ནི་དཔུང་པ་མཉམ་གཤིབ་ཀྱི་ནུས་པ་འདི་ཐོན་ཡོང་དུས་ཙམ་པ་ལ་ང་ཚོ་གི་དགེ་འདུན་པ་འདི་ཚོ་ཡིན་ན་ག་ལ་འོ་རེད། ཨེག་སའི་ཊེཌ་ཟེར་བ་རོ། ནི་སེམས་ནང་ལོགས་ལ་སྤྲོ་སྣང་ཅིག་ནི་མངོན་དུ་འགྱུར་གྱི་འདུག་ཞུ་ཡིན་རོ། ནི་མུ་མཐུད་ནས་གནང་ཐུབ་ན་མ་འོངས་པ་ནི་ཡོང་རྒྱུ་གི་ཕྲུ་གུ་འདི་ཚོ་ལ་ནི་མིག་དཔེ་བཟང་པོ་ཅིག་ནི་པོ་ཟི་ཊིབ་ཀྱི་ནི་ཨིན་ཝའི་རོན་མེན་ཊ་ལ་འོ་རོ་ད་ཁོར་ཡུག་བཟང་པོ་ཞིག་བསྐྲུན་ཐུབ་ཡས་ཀྱི་འདི་ང་རང་གི་རེ་བ་ཆེན་པོ་དང་སྨོན་ལམ་ཡོད་ཞུ། ལགས་སོ། ཐུགས་རྗེ་ཆེ། རྒྱང་བསྒྲགས་གསལ་བསྒྲགས་བྱས་ཏེ་སྟེང་དང་། ཕེབས་ཤོག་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 ཕེབས་ཤོག། པཱ་ལགས་ཆུ། པཱ་ལགས་མེད་ཚེ་གྲོགས། ཨོ་དེ། བ་དམ་འོ་དཔེ་ཡག་པོ་འདུག་དེ་ཨ་ཚང་མ་དེ། དེ་ཨ་ཡོད་འདྲེ་དེ་བྱ་ཐང་དུ་བྱ་ཐང་མཉམ་དུ་ལ་སྐམ་པོ་དེ་ག་གིར་ད། ཕ་གི་བྱ་ཐང་དུ། ཨོ་ཆུ་དུ། ཨོ་ཡེ་བ་དམ་མོ་ཆོས་ད། ལག་པ་ལ་བ་དམ་མོ་སྤྲད་ད་ལག་པ་ལ། ད་གོ་ལ་ད་ཐག་རིང་མོ་སླེབས་ས་རེད། ལག་པ་ལ་ཀུ་ལེ་ཞུ་སྐྱོན་ར་སི་སྐོར་དེ་དཔེ་ག་ཡོད་ར་སི་དངོས་གནས་དེ་ཞུ་ད། ལག་པ་ལ་གཅིག་ལ་ད། ལག་པ་གཅིག་ལ་ད། ལག་པ་གཅིག་ལ་ད། གཅིག་ལ་ཡོད་ད་དེ། ད་རེས་དེ་བག་ཚ་མའོ་གི་སྦྱིན་བདག་དེ་ང་ཚོ་གི་ནིའུ་ཡོག་ནིའུ་ཇར་སི་གི་གཞིས་ལོ་གསུམ་པ་གི། འདི་དེ་འདི། ཉི་མ་གཉིས་པ་དེར་ད་རེས་ཉི་མ་གཉིས་པ་གཞིས་ལོ་གསུམ་པ་གི། ཐམས་ཅད་མཁྱེན་པ། ཨ་མ་ཡག་པོ་འདུག་ཨ་མ་ཡག་པོ་འདུག་ཨ་མ། ད་འགྲོ་ཡ་ད་རོ་ཨ་ད་ཚང་མ་རོ་ར་ག་ལ་བུ་སི་མེད། ཨེ་ནས་ང་རང་ནང་པ་སངས་རྒྱས་ལ་སྐྱེ་བ་ཤོར་ལ་ནི་གཞན་པ་སྨོན་ལམ་གས་རྒྱག་གི་མེད་རོ། ནང་པ་སངས་རྒྱས་ལ་སྐྱེ་བ་ཤོར་ལ་བསོད་ནམས་ཁོ་རང་འདྲ་ཡ་མི་འདུག་ཨ་རྒྱ་ལ་དངོས་གནས་རོ། ད་ཟི་ད་ལོ་ངའི་ཚང་མ་རེད་ད་ད་མ་ཨ་ནི་སེམས་པ་རེད། Thursday match. Wednesday match གཅིག་རེད། Wednesday match གཅིག་རེད་ཧ་ར། Wednesday སང་ཉིན་ཚ་ག་རོ། བཀྲ་ཤིས་བདེ་ལེགས། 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 བྱ་བཏང་དང་། བྱ་བཏང་། བྱ་བཏང་འདུག་ན་བྱ་བཏང་། ཆབ་ཆབ་ཆབ། ཨོ་ཡེ། ཆབ་ཆེ་ཨ། एक चक्कर मारेगा, दूसरा मारेगा। ཁྱོད་མ་རེད། འདི་ཚ་བོ་དམ་ལ་སུས་ཕེ་ནས་བྱ་སྟངས་ཡོད་རམ། བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ནིའུ་ཡོག་ནིའུ་ཇར་སི་ཐུགས་རྗེ་གནང་། ཐུགས་རྗེ་ཆེ། This is the Tibetan pasta. Sweet, okay, very nice. མར་ཁི་པུ་ཚར་ཡ། पानी, पानी, पानी। ཕོན་མོ་གས། ཡོད་རོགས་ཡ། ཕོན་དེ་མིན་འགྲོ། ཨ་ཅག་ཕུ་བོ་ཤོག་ཟེར། ཨ་ཞེ་ང་ཚེ་འོ་ན་ཁྱོད་ཕ་ཁྱི་ནི་ཁྱི་མི་ཁྱོད། ད་ལྟ་ང་ཚོ་ནིའུ་ཡོག་ནིའུ་ཇར་སི་གི་ཀེམ་གཞིས་གྲོང་གསུམ་པའི་གི་འཐུས་མི་དེ་ནི་ཚོགས་གཙོ་དང་ཚོགས་གཞོན་གཙོ་བའི་ཚོགས་མི་ཚང་མ་ལ་ང་ཚོ་སྐོར་ར་རྒྱག་མཁན་མི་ཚང་ནས་ཚབ་ཞུས་ཏེ་ཁྱེད་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དང་པོ་དེ་ལ། གཉིས་པ་དེ་ལ་ཁྱེད་རང་ཚོ་སྟོད་སྨད་ཀྱི་དེ་ནས་ཕྱག་དངུལ་དེ་འདྲ་མ་ལ་དེ་གཞིས་ཆགས་ལ་དེ་འདྲ་ཕུལ་བཞག་འདི་ལ་བརྟེན་ནས་དེ་ནས་མི་ཁོ་རང་ཚོ་ཀེམ་གསུམ་པ་གི་ཕོ་གསར་མོ་གསར་ཚང་མས་རུབ་ནས་བཟོས་ཏེ་ཉི་མ་གཉིས་དེ་འདྲའི་ཞལ་ལག་ཡག་པོ་བཏང་སོང་། དེ་འདི་གི་ཁྱེད་རང་ཚོ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ང་ཚོ་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་དུ་གནས་པ་དང་། དེ་ནས་གཞིས་བྱེས་མི་མཉམ་དུ་ལ་འཛོམས་ཡག་གི་སྨོན་ལམ་བྱས་ནས་ཁྱེད་རང་ཚོ་གི་དེ་འདྲའི་ཕྱག་དངུལ་བཏང་བ་དང་། དེ་ཁོ་རང་ཚོ་ངོས་ནས་ཕོ་གསར་མོ་གསར་ཚོ་ཡིན་ན་ཧ་རུ་པུ་རུ་ཞོགས་པ་ཆུ་ཚོད་དང་པོ་གཉིས་པ་ལངས་ནས་བཟོས་ཏེ་དེ་འདྲ་ཕྱག་ལས་ཡག་པོ་གནང་སོང་། འདི་ལ་ཁོ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དམིགས་བསལ་གྱི་དེ་ནས་ཁྱེད་རང་ཚོ་གཞིས་གྲོང་གསུམ་པའི་དེ་ནས་ནིའུ་ཡོག་ནིའུ་ཇར་སི་ཁྱེད་རང་ཚོ་ཚོགས་མི་རྣམས་ནས་དེ་ནས་ཁྱེད་ནས་དང་པོ་བསམ་བློ་ཡག་པོ་བཏང་། དེ་ནས་འདི་ལ་ཁུར་ལེན་བྱས། འདི་ལ་རྒྱབ་སྐྱོར་བྱས། གཉིས་པ་དེ་ལ་དེ་ནས་ཁོ་རང་ཚོ་ཀེམ་གསུམ་པ་གི་ཚོགས་གཙོ་དང་ཚོགས་གཙོ་མ་ཟད་ད་ཁོ་ཚོ་གི་ཕོ་གསར་ཚོགས་པ་དང་མོ་གསར་ཚོགས་པ་ཚང་མ་གི་ཧ་རུ་པུ་རུ་བྱས་ནས་གང་ཡིན་ཁུ་ཡིན་ཚགས་ཚུད་པོ་བྱུང་སོང་། ཉི་མ་གཉིས་བཏང་སོང་ཞལ་ལག་གལ་སྲིད་ལ་ཡང་འདི་ཕོ་གསར་ཚོགས་པ་དང་མོ་གསར་ཚོགས་པ་མེད་པ་ཡིན་ན་ཡང་ཁོ་པེ་ཤ་བཏང་ན་ཁོ་ཞེ་དྲག་གོ་ཆོད་ཡོང་གི་མི་འདུག་འདི་ཁོ་ཁྱེད་རང་ཚང་མས་མཐུན་པོ་གཅིག་གཅིག་ལ་རྒྱབ་སྐྱོར་བྱས་ནས་ཚོས་ཁྱེད་རང་ཚོ་དངུལ་དང་ཁོ་རང་ཚོ་ནས་ཕྱག་ལས་སྒྲུབ་འདི་སོང་དེ་མི་ཡག་པོ་བྱུང་སོང་། དེ་འདི་སྐོར་ར་རྒྱག་མཁན་འདྲ་བོ་ལ་ཆ་བཞག་ན་ད་འདི་འཛམ་བུ་གླིང་ཟེར་ན་ནི་ཧམ་པ་ཆེན་པོ་རེད། ད་གང་ལྟར་ང་རང་ཚོ་ཡུལ་གྲུ་མང་པོ་ཅིག་ནས་ཧི་མ་ལ་ཡའི་རི་རྒྱུད་དང་ག་ས་ག་ནས་ཕེབས་ནས་ང་རང་ཚོ་གཞིས་ཆགས་དང་ཨ་ཅང་ཅང་འདི་ཚང་མ་ལ་བརྟེན་པའི་མི་སྲིད་ང་ཚོ་ལ་མིག་དཔེ་བཟང་པོ་ཅིག་སྟོན་རག་སོང་། དེ་ནས་ཁྱེད་རང་ཚོ་དང་ཨ་ཅང་ཅང་ང་ཚོ་ཡིན་ན་དཔེ་དགའ་ཚོར་ཞེ་པོ་སྐྱེས་སོང་། ཨ་ཙི་ད་འདི་ནས་ནིའུ་ཡོག་ནིའུ་ཇར་སི་གི་དེ་ནས་ཀེམ་གསུམ་པ་གི་ རྒྱུན་ལས་ཚོགས་པ་འདི་འདྲ་ཕྱག་ལས་ཡག་པོ་གནང་བ་འདི་ལ་དཔེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། དེ་ང་རང་ཚོ་ཀེམ་དང་པོ་དེ་ང་རང་ཚོ་མོན་གྷོ་ཁོ་རང་ལ་མིག་དཔེ་བཟང་པོ་ཞེ་པོ་ཆགས་སོང་། དེ་ཁྱེད་རང་ཚོའི་བཀའ་དྲིན་ལ་བརྟེན་ནས་ང་ཚོ་དེ་འདྲའི་ཕྱག་ལས་གནང་ཡའི་གོ་སྐབས་རག་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་གནང་། བར་མཚམས་མ་དགོས། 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 ཆོས་དང་ཆོས་དང་བར་མཚམས་མ་དགོས། ཆི་མི་ལ་བར་མཚམས་མ་དགོས། ཆི་མི་ལ་བར་མཚམས་མ་དགོས། ཐུགས་རྗེ་ཆེ་གནང་། ཐེངས་གསུམ་པ་བཀའ་དྲིན་ཆེ་སོང་། བག་ཚ་མ་གོ་དཔེ་ཞིམ་པོ་འདུག་ཐུགས་རྗེ་ཆེ་སོང་། ཐེངས་གསུམ་པ་བག་ཚ་མ་གོ་དཔེ་ཡག་པོ་བཟོས་ཤག་ལམ་འགྲོ་འཕེལ་བར་ཤོག་བསམ་དོན་གང་ག་ལྷུན་གྱིས་འགྲུབ་པར་ཤོག་ལས་དོན་གང་ག་བྱ་བ་ལམ་འགྲོ་ཡོང་བར་ཤོག་ཆུ་ཆེ་ཆུ་ཆེ་ཆུ་ཆབ་ཆེ་ཆབ། ཆབ་ཆེ་ཆབ་ཆབ་ཆུ། Thank you. བའི། ཨོ་རྒྱ་མཚོ་ཨོ་ཁེ་རོ། Oh, thank you. ཡ། རྣམ་པ་ཚོ་ཚང་མ་ལ་གུཌ་ཨིབ་ནིང་། ཚང་མ་ལ་དགོང་མོ་བདེ་ལེགས། ད་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་སྙིང་བསྡུས་དེ་དེ་ག་རང་མཚམས་བཞག་ཆོག་རོ། ལགས་སོ། བཀྲ་ཤིས་བདེ་ལེགས།